༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་ཤེས་རབ་གཉིས་ཟུང་དུ་སྦྲེལ་ནས་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཅེས་ཐའེ་ཝན་དད་ལྡན་པ་གཙོ་བོར་གྱུར་བའི་ཆོས་ཞུ་བ་ཚོར་བཀའ་སློབ་སྩལ་བ། རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་མོར་རྒྱ་གར་དང་ཨ་རི། ཡོ་རོབ་སོགས་ཡུལ་གྲུ་མང་པོའི་ནང་བོད་མི་གཙོ་བྱས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ངོ་རྒོལ་ལས་འགུལ་སྤེལ་བ། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གི་དབང་སྒྱུར་འོག་ཏུ་བོད་མི་ཚོའི་ཡ་ང་བའི་གནས་སྟངས་སྐོར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ཟུར་དུ་གོ་སྒྲིག་བྱས་པའི་ཚོགས་འདུའི་སྟེང་ངོ་སྤྲོད་གནང་བ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་8པའི་ཚེས་9དང་། ཕྱི་ལོ་2022ལོའི་ཕྱི་ཟླ་10པའི་ཚེས་4རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། ཟླ་བ་འདིའི་ཚེས་3ནས་5ཉིན་གྲངས་གསུམ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་བྱས་དོན་ལྟར། གསུང་ཆོས་དབུ་འཛུགས་གནང་ཡོད་པ་བཞིན། ཕྱི་ཚེས་3ཉིན་གྱི་གསུང་ཆོས་སྐབས་སུ་༸གོང་ས་མཆོག་གིས་བྱམས་བརྩེ་དང་ཤེས་རབ་གཉིས་ཟུང་དུ་འབྲེལ་ན་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཅེས་ཐའེ་ཝན་གྱི་དད་ལྡན་པ་གཙོ་བོར་གྱུར་བའི་ཆོས་ཞུ་བ་ཚོར་བཀའ་སློབ་སྩལ་ཡོད་པ་རེད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཞེས་ངས་དེ་བ་ངོ་ཤེས་པ་མང་པོ་ལ་ཡ་རྟག་པར་དེ་ཟེར་བསྡད་ཀྱི་ཡོད། སེམས་ཀྱི་བྱམས་བརྩེ་ཟེར་ཡ་ཅིག་ཡོད་ན་སེམས་ལ་ཞི་བདེ་ཡོང་ཡ། ཨ་ནི་སེམས་ལྷོད་ལྷོད་ཡོང་ཡ། ཨ་ནི་དཀའ་ངལ་ག་རེ་བྱུང་ནའི་དེ་ལ་ཅིག་གི་ཁོང་ཁྲོ་ཟ་ནས་གདོང་ལེན་བྱེད་ཡ་མིན་པ་བྱས། སེམས་ཞི་བའི་ཐོག་ནས་ཨ་ནི་ཅིག་ཡུལ་དེ་ལ་ཡ་ཕར་བྱམས་བརྩེ་སྒོམ་ནས་དེ་འདྲའི་གི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་དེ་སྔ་དཔེར་ན་ཏཱ་ལའི་ལོག་སྤྱོད་པ་ཟེར་ལབ་ནས་དཔེ་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་རེད། ད་བར་སྐབས་དེ་ཏོག་ཙམ་ཕར་ཉམས་པའི་ཉུང་རུ་ཕྱིན་པའི་བཟོ་ཞིག་འདུག་ཨང་། བྱས། ཏཱ་ལའི་བླ་མ་ནི་དེ་འདྲའི་གི་དཔེ་ག་སོག་རེད་པས། ཞི་བདེ་དཀྲུག་མཁན་དེ་འདྲ་རང་རེད་མི་འདུག་ཟེར་ནས། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ང་ལ་ཡ་མོས་པ་བྱེད་མཁན་འདྲ་ཡོང་བསྡད་ཀྱི་འདུག་ག་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་ལ་ཡ་ཐའེ་ཝན་ནས་དད་ལྡན་མི་མང་600ཙམ་ལ་མཉམ་ཞུགས་གནང་འདུག་པ་མ་ཟད། སེར་སྐྱ་ཕོ་མོ་གཞན་མང་པོ་ཞིག་གསུང་ཆོས་ཞུ་ག་ལ་ཡ་བཅར་ཤག་གཤམ་ལ་ཡ་དད་ལྡན་མི་མང་ཁག་ཅིག་ལ་ཡ་བཅར་འདྲི་ཞུ་གི་ཡིན། དེ་རིང་འཚེ་མེད་ཀྱི་སྐོར་ལ་ནི་རྣམ་འབྱེད་ཀྱི་ལེའུ་2པ་འདི་གསུང་ཆོས་བྱེད་ཀྱི་རེད། 现场就签吧。 རེད། ཨོ་རེད། 现场就签吧。 ཨོ་གོང་ས་མཆོག་གིས་ཡིན་ན་འཚེ་མེད་ཀྱི་སྦྱོང་བརྡར་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེ་གཙོ་བོ་དེ་བྱང་ཆུབ་སེམས་ཀྱི་སྐྱེ་ཡ་དེ་གལ་ཆེ་ཤོས་རེད། Wonderful. And actually, I think so. ངོས་ལ་ཆ་མཚོན་ན་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བཀའ་ཆོས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ནི་ཧ་ཅང་གི་སྐལ་བཟང་གི་ཉིན་མོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་བསམ་ན་དེ་རིང་དེར་ཡོད་པའི་ཆོས་ཞུ་བ་ཡོངས་ཀྱི་སེམས་ནང་འདི་ལྟ་བུའི་ཚོར་བ་ཞིག་ཡོད་ངེས་རེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བཀའ་ཆོས་ཞུ་བ་བརྒྱུད་སོ་སོའི་ནང་ཆོས་ལ་སློབ་སྦྱོང་བྱེད་རྒྱུ་ལས་སླ་རུ་འགྲོ་གི་འདུག་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་སྩལ་བ་ཡོངས་རྫོགས་ལས་སླ་པོས་རྟོགས་མི་ཐུབ་ཀྱང་རིམ་པས་ལས་སླ་རུ་འགྲོ་རྒྱུ་དང་དེ་བཞིན་རིམ་པས་སངས་རྒྱས་ཀྱི་གོ་འཕང་རྙེད་རྒྱུའི་ལམ་ཞིག་ཡོད་རེད་བསམ་གྱི་འདུག་གཞན་ཡང་ཉིན་གཉིས་པའི་བཀའ་ཆོས་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ཙམ་གྱིས་རང་གཅེས་འཛིན་གྱི་བློ་ཆེ་དྲགས་པ་ཡིན་ན་དེ་བས་འཛམ་གླིང་ནང་རྙོག་དྲ་མང་བ་ཡོང་གི་ཡོད་པ་བཀའ་སློབ་སྩལ་གནང་སོང་། སྤྱིར་བཏང་ནས་ང་རང་ཚོ་བློ་དེ་ཞི་བདེ་བག་ཕེབས་ཤིག་དགོས་ན། ཞི་བདེ་དཀྲུག་ཡོང་མཁན་དེ་ཆགས་སྡང་གི་བློས་དཀྲུག་ཡོང་གི་ཡོད་རེད། དེ་ཤེས་གསལ་རེད། ས་དེ་འདྲ་ཡིན་དུས་ད་ཁོ་གང་ལྟར་ཨེ་ནི་ཆགས་སྡང་གི་བློ་དེ་ཕར་སེམས་དཀྲུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མི་དགོས་ཅིག་རེད་ཤག་ཆགས་སྡང་ཟེར་དེ། ཨེ་ནི་འཛམ་བུ་གླིང་དེ་ག་སྒང་བལྟས་པ་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་ལོ་སྟོང་ཕྲག་གི་རིང་ལ་མི་ད་ག་རང་ཞིག་བསད་ཡོད་རེད། དུས་རབས་འདིའི་ནང་ལ་ཆ་བཞག་ན་གོ་མཚོན་ད་ག་རང་ཞིག་བཟོས་ཡོད་རེད། འོ་འདིའི་དེ་ཚང་མ་ལོ་ངར་འཛིན་པ་ཟེར་ཡ་ཁོའི་ཐོག་ནས་ཡོང་གི་འདུག་ག་བྱས་ཙང་མིག་མཐོང་ལག་ཟིན་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དཀྲུག་མཁན་དེ་ཉོན་མོངས་རེད་འདུག་ག་གཞན་ཡང་ད་རེས་ཉིན་གཉིས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྐབས་ལ་ཡང་རྒྱལ་ཁབ་ཕྱི་ནང་ནས་དད་ལྡན་ཆོས་ཞུ་བ་སྟོང་ཕྲག་བརྒལ་བ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕེབས་གནང་ཤག་གཤམ་ལ་ཡང་ཆོས་ཞུ་བ་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། I attended the one a few weeks ago. དེ་སྔོན་༸གོང་ས་ཏཱ་ལའི་བླ་མའི་སྐུ་མདུན་ནས་བཀའ་ཆོས་ཐེངས་འགའ་ཤས་ཞུས་མྱོང་། ད་རེས་བཀའ་ཆོས་སྐབས་རང་དང་གཞན་གྱི་འཚོ་གནས་དང་བདེ་སྐྱིད་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པའི་སྐོར་བཀའ་སློབ་ཕེབས་སོང་བས་སེམས་ལ་ཧ་ཅང་གི་ཟུག་པོ་བྱུང་། Oh, I think the most important thing is the last thing. ༸གོང་ས་མཆོག་གིས་བྱིན་རླབས་ལ་བརྟེན་ནས་རྡ་རམ་ས་ལ་མི་རིགས་འདྲ་མིན་ལྷན་འཛོམས་བྱུང་སའི་བསྟི་གནས་ལྟ་བུ་ཞིག་ཏུ་གྱུར་འདུག་ང་ཚོའི་སྐད་རིགས་མ་འདྲ་བ་ཡིན་ན་ཡང་ཚང་མས་ཐུན་མོང་གི་དམིགས་ཡུལ་ནི་བྱམས་བརྩེ་གོང་སྤེལ་གཏོང་རྒྱུ་དེ་རེད། ད་སྐབས་བོད་ནང་དུ་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་རྐྱེན་གྱིས་ནི་རྒྱ་ནག་གཞུང་གིས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་ཡང་དམིགས་བསལ་གྱི་དམ་དྲག་བྱེད་ཤུགས་ཆེར་བཏང་ཡོད་པ་རེད། དེ་ནས་སོང་ཙང་དེ་རིང་གསུང་ཆོས་ཀྱི་ཉིན་གཉིས་པའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་ཚོ་ལ་ཡང་བཀའ་སློབ་གནང་བའི་ནང་ལ་ཡང་ཨ་ནི་བོད་མི་ཚོ་སེམས་ཤུགས་མ་ཆག་པར་མུ་མཐུད་ནས་གནས་དགོས་པ་གལ་གནད་སྐོར་བཀའ་སློབ་གནང་བ་དང་ཆབས་ཅིག་ཨ་ནི་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དུས་སྐབས་དེ་ལ་ཡང་ཨ་ནི་ཐུགས་སྨོན་སྩལ་གནང་སོང་། བོད་ནང་ལ་ཡང་ནད་ཡམས་ཀྱི་རྐྱེན་པས་བཀག་སྡོམ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གིས་མི་མང་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་གང་ལྟར་ང་རང་ཚོ་རྒྱ་དང་བོད་ཀྱི་འཐབ་རྩོད་འདི་གཙོ་བོ་སངས་རྒྱས་པའི་ཆོས་དང་འབྲེལ་ཏེ་ཡོད་རེད། ཨ་ནི་རྒྱ་མིས་ང་ཚོ་ཚུར་བོད་རྒྱ་ཆེ་མི་མང་གི་ལྟ་བ་དང་སྤྱོད་པ་བསྒྱུར་ཐུབ་ཡ་གཏན་ནས་ཡོད་མ་རེད། ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དང་རིག་གཞུང་། སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་རིག་གཞུང་འདི་རྒྱ་ནག་ལ་མར་ད་རིམ་པས་ཕར་ཁྱབ་ཡག་ཤུགས་ཆེར་ཤུགས་ཆེ་རུ་འགྲོ་བསྡད་ཡག་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འཕྲལ་གྱི་ཅིག་གི་ད་ག་སོགས་ད་རྐྱེན་ངན་དེ་འདྲ་ཤར་ཡོང་དུས་ཚང་མ་ལོ་སེམས་མ་ཞུམ་པ་བྱས། ཨ་ནི་ང་རང་ཚོ་བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་ཆགས་བསྡད་ཡོད་རེད། ཨ་ནི་ལྷ་སའི་ཇོ་བོ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ལོ་ཀེ་ཤྭ་ར་རེད། དེ་འདྲས་ཀྱི་ཇོ་ཤཱཀ་རྣམ་གསུམ་ལ་ཡ་ཚང་མ་ལོག་གི་ཨ་ནི་སྨོན་ལམ་ཡག་པོ་རྒྱོབ། ཨ་ནི་ང་དེ་ས་ཁད་འགྱངས་བསྡད་ཡོད་རེད་དེ། ཡིན་ནའི་ལས་དང་འབྲེལ་བ་ཐུན་མོང་མ་ཡིན་པ་ཞུས་པ་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡར་དྲན་པ་བྱས། ཨ་ནི་གང་ལྟར་གཙོ་བོ་དེ་ང་རང་ཚོ་བདེན་པའི་མཐའ་གསལ་གྱི་རེད་བསམ་པ་ཞིག་གིས་ཨ་ནི་སོ་སོ་བོད་ཀྱི་བློ་བདེ་པོ་བྱས་ནས་བསྡད་ཤོག་ཨ། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་ལེའུ་2 པའི་གསུང་ཆོས་དེ་བཞིན་ནི་སྤྱི་ཟླ་10 པའི་ཚེས་3 ནས་འགོ་འཛུགས་ཀྱིས་སྤྱི་ཟླ་10 པའི་ཚེས་5 བར་ཉིན་གྲངས་གསུམ་རིང་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད། རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཉིན་རྒྱལ་སྤྱིའི་ཁྱོན་ཡོངས་སུ་བོད་མི་གཙོ་བྱས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཐུན་མོང་གི་ཐོག་ནས་ཡུལ་གྲུ་སོ་སོའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཕྱི་ཟླ་10 པའི་ཚེས་1 ཉིན་གྱི་ཉིན་མོ་འདི་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་དུ་བཙུགས་ནས་ལོ་73 འཁོར་བའི་དུས་ཚིགས་ཡིན་པར་བརྟེན། རྒྱལ་སྤྱིའི་ཁྱོན་ཡོངས་སུ་བོད་མི་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཐུན་མོང་གི་ཐོག་ནས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད། ཡུལ་གྲུ་སོ་སོའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལས་འགུལ་སྤེལ་ཡོད་པ་རེད། རེས་གཟའ་སྤེན་པ་སྟེ་ཚེས་1 ཉིན་གྱི་ཉིན་རྒྱབ་ཆུ་ཚོད་2 པའི་ཐོག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་། གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་བཅས་ཀྱིས་སྤྱི་བསྒྲགས་སྤེལ་བའི་ནང་། གོང་ཞུས་ཚོགས་པ་ཁག་གི་མི་མང་འདུ་འཛོམས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་ཡོང་ཐབས་དང་། འཛམ་གླིང་མི་མང་ཚོས་གདུང་སེམས་མཉམ་སྐྱེད་ཀྱི་གདོང་ལེན་གནང་རྒྱུའི་འབོད་སྐུལ་གནང་ཡོད་པ་རེད། So many of us have been detained for too long inside of prisons. དེ་བཞིན་ཧྥ་རན་སིའི་རྒྱལ་ས་ཕ་རི་སི་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཚོགས་པ་དེ་དག་གི་མི་མང་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། སྤྱི་ཟླ་10 པའི་ཚེས་པ་1 དེ་ཨ་ནི་རྒྱ་ནག་ད་དམར་པོའི་གཞུང་དེ་འགོ་བཙུགས་ནས་ད་ལོ་73 འཁོར་བའི་ཁོང་ཚོ་གི་སྲུང་བརྩི་ཞུ་བྱེད་ཀྱི་ཡོད་ར། ད་ང་ཚོ་འདི་ལ་ནི་བོད་ནང་ལོགས་ད་ད་ལྟའི་ཆ་ལ་འགྲོ་བ་མིའི་ཐོབ་ཐང་དང་གང་ཅིའི་ཐོག་ལ་མེད་དུས་ཨ་ནི་ང་ཚོ་འདུག་སྐད་འབོད་འདུག་བྱེད་ག་ཡོང་གི་ཡོད། ཕྱི་ཟླ་10 པའི་ཚེས་1 ཉིན་གྱི་ཉིན་གུང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་དང་ལྷོ་སོག་པོ། ཧོང་ཀོང་གི་ལས་འགུལ་བ་སོགས་མཉམ་འཛོམས་ཐོག་རྒྱ་ནག་དམར་ཤོག་གཞུང་གིས་བོད་དང་ཡུ་གུར་སོགས་ལ་བཙན་གནོན་བྱེད་བཞིན་པ་མཚམས་འཇོག་དང་། ཧོང་ཀོང་ལ་རང་དབང་སྤྲོད་དགོས་ཞེས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད། དེ་མིན་མདོར་ན་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་ཡུ་གུར་གཙོ་བྱས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལི་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་སྲིད་ཇུས་ལ་ངོ་རྒོལ་བྱེད་སྐབས། རྒྱ་གར་ཉེན་རྟོག་པས་ལས་འགུལ་བ་མི་གྲངས་73འཛིན་བཟུང་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཟླ་10པའི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་73འཁོར་བའི་ཉིན་མོ་དང་བསྟུན་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་རིགས་སྐྱེས་ཕོ་མོ་ཁྱོན་བསྡོམས་པས་73གྱིས་རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། དེང་སྐབས་བོད་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་དེར་རྒྱ་གཞུང་གིས་བོད་མིའི་ཚེ་སྲོག་ལ་སྣང་མེད་བཏང་བ་དེ་མཚམས་འཇོག་གིས་ཡིད་གཟབ་དགོས་རྒྱུ་སོགས། གཙོ་བོ་རྒྱ་གཞུང་ལ་དགོས་འདུན་དོན་ཚན་གསུམ་བཏོན་ཏེ་ངོ་རྒོལ་སྐད་འབོད་གནང་ཡོད་པ་དང་། ལས་འགུལ་བ་རྣམས་ངོ་རྒོལ་བྱེད་སྐབས་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་ཏེ། རྒྱལ་ས་ལྡི་ལི་མན་དིར་མཱརག་ཉེན་རྟོག་ཁང་དུ་བཀག་ཉར་བྱས་ཏེ། དེ་ཉིན་གྱི་དགོང་དྲོ་ཆུ་ཚོད་7པའི་ཐོག་གློད་གྲོལ་བཏང་ཡོད་པ་རེད་འདུག། དང་པོ་དེ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བོད་ད་རྒྱལ་ས་ལྷ་སར་གཙོས་པའི་གི་ས་ཁུལ་མང་པོ་ནང་ལོགས་ལ་ཏོག་དབྱིབས་ནད་ཡམས་འདིའི་སྐབས་ལ་དངོས་གནས་ཅིག་དམ་དྲག་བྱེད་ཡ་རེད། མི་མང་གི་ཚེ་སྲོག་ལ་རྩེད་མོ་རྩེ་ཡ་རེད། ད་ག་ནང་བཞིན་འདི་འདྲའི་གི་ཐོག་ནས་ལྷོད་ཡངས་བཏང་ཡ་འདིའི་རིགས་དེ་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཟེར་ཏེ་དགོས་འདུན་དང་པོ་དེ་ཆགས་བསྡད་ཡོད། གཉིས་པ་དེ་ཉེ་བའི་ཆར་ལ་བོད་ནང་ལོགས་ལ་ཟུངས་ཁྲག་DNAགང་ཅན་ཨ་ནི་ཅིག་གི་བཙན་གྱི་ཐོག་ནས་ཀྱི་ཁོ་རང་ཚོས་ཀྱི་བསྡུ་རུབ་བྱས་ཏེ་འདི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ནས་རེད། བོད་མིའི་གི་གཞི་རྩའི་གི་ཐོབ་ཐང་ཐོག་ནས་ཡོངས་སུ་འགལ་བསྡད་པ་ཆགས་ཀྱི་འདུག། འདིའི་གནད་དོན་གྱི་ཐོག་ནས་ཀྱི་འདི་འདྲའི་ལས་རིགས་འདི་མཚམས་འཇོག་དགོས་ཡོད་ཞུ་ཡ་དེ་རེད། གཉིས་དེ་གསུམ་ཐད་དེ་བོད་ནང་ལོགས་ལ་ཨ་ནི་བོད་མི་མང་དག་ཅིག་ཉེས་མེད་ཀྱི་འཛིན་བཟུང་བྱེད་ཡ་འདི་རིགས་ཆ་ཚང་ཅིག་ཨ་ནི་འཕྲལ་དུ་མཚམས་འཇོག་དགོས་ཡོད་ཟེར་དང་། ད་མཐའ་མའི་གི་སྡོམ་འདིའི་ནང་ལ། རྒྱ་ནག་དམར་ཤོག་ཚོགས་པ་འདི་ཡོད་པ་ཙམ་ཅིག་གིས་བོད་དང་བོད་མི་ཙམ་དུ་མ་ཟད་པའི་གི་འཛམ་གླིང་སྤྱིའི་གི་བདེ་འཇགས་དང་ཞི་བདེ་ལ་གནོད་ཚབས་ཡོད་དུས་ཙམ་པ་ལ་རྒྱ་ནག་དམར་ཤོག་ཚོགས་པ་འདི་ངེས་པར་དུ་ཨ་ནི་ནུས་མེད་དང་མེད་པ་ཆགས་དགོས་འདུག་ཟེར་ཏེ་དགོས་འདུན་བྱས། སྐབས་དེར་བོད་མི་ལས་འགུལ་བ་ཚོས་བོད་རང་བཙན་དགོས་པ་དང་བོད་ནང་བོད་མི་དམར་གསོད་གཏང་རྒྱུ་མཚམས་འཇོག་དགོས་པ་དང་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་བ་སོགས་ཀྱི་འབོད་སྒྲ་སྒྲོག་བཞིན་དེང་སྐབས་རྒྱ་གཞུང་གིས་བོད་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པ་དེ་སྔོན་འགོག་གི་ཐབས་ལམ་ཚུལ་བཞིན་བསྟེན་གྱི་མེད་པ་གསལ་སྟོན་གནང་བ་དང་། རྒྱ་གཞུང་གིས་བཙན་ཤེད་ཀྱི་ཐོག་ནས་བོད་ནང་རིགས་རྫས་DNAབསྡུ་རུབ་བྱས་པ་དེ་ངོ་རྒོལ་གནང་ཡོད་པ་རེད། Stop killing in Tibet! Chinese government! Enough is enough! བོད་མི་ཚོ་གི་DNAངོས་འཛིན་རིགས་རྫས་བརྟག་དཔྱད་བྱེད་ཡ་དེ་ཚོ་རྦད་དེ་ཆོག་མཆན་མེད་པར་བརྟག་དཔྱད་བྱས་རྗེས་དམ་དྲག་ཆེ་རུ་བཏང་གི་འདུག། དེ་ཚོ་མཚམས་འཇོག་བྱེད་དགོས་ཡོད་ཞེས་ཡིན། དེ་ནང་བཞིན་རྒྱ་ནག་གཞུང་ནས་ད་ལྟ་བོད་ནང་སྡུག་སྦྱོང་མྱངས་བཞིན་པའི་གི་ཆེད་ཡིན་ནི་ཀོ་བིད་ཀྱི་འོག་ལ་མྱངས་བཞིན་པའི་བོད་མི་དེ་ཚོ་གི་མངོན་འདོད་སྒྲུབ་དགོས་ཡོད། ཁོང་ཚོ་ལ་སྨན་བཅོས་ལྟ་སྐྱོང་རེད། དེ་ནང་བཞིན་གི་ཁྱེད་ཀྱི་ཁ་ལག་གི་མཐུན་རྐྱེན་རེད། དེ་ཆ་ཚང་རྒྱག་དགོས་ཡོད་ཞེས་ཀྱི་དགོས་འདུན་དེ་ཡིན། རྒྱ་ནག་གཞུང་ད་ལྟ་ད་འགོ་བཙུགས་ནས་ལོ་73འཁོར་གྱི་རེད། དེ་ནང་ལོ་73དེ་ད་ལྟ་ཁོང་ཚོས་ཀྱི་བཙན་གཡེམ་དང་དྲག་སྤྱོད་དེ་འདྲས་ཀྱི་གཞི་ཞིག་ལ་བཞག་ནས་ང་ཚོས་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ལབ་འོ་དེ་ཞུ་ཡ་ཡིན་དེ་རིང་འདི་ལ། ཁྱེད་ཚོས་ད་ལྟ་དེ་དུག་ལོག་དེ་གོན་དགོས་རྒྱུ་མཚན་ག་རེ། དེ་མཚོན་དོན་ག་རེ། དེ་མཚོན་དོན་དེ་ད་རྒྱ་ནག་གིས་བོད་ནང་ལོགས་ལ་ཨ་ནི་གཅིག་བོད་མི་དེ་ཚོ་ལ་ད་དུག་ལོག་འདིའི་རྣམ་པ་དེ་ཐོག་ནས་དྲག་སྤྱོད་ཞེ་པོ་ཅིག་བྱས། དེ་ལ་ང་ཚོས་ངོ་རྒོལ་ཡོད་ཟེར། དེ་རྐྱེན་གྱིས་བོད་མི་ལྔ་ཨ་ནི་ཚེ་སྲོག་འགྲོ་བ་དང་ཁོང་ཚོས་ཀྱི་རང་སྲོག་བློས་བཏང་དང་སུའི་སའིཌ་བྱས་པའི་རྐྱེན་གྱིས་ཁོང་ཚོས་ཀྱི་དྲག་སྤྱོད་དེ་ལ་ངོ་རྒོལ་མཐའ་གཅིག་ནས་ཡོད། ད་རིང་རྒྱ་ནག་གིས་ལོ་ངོ་73འཁོར་བའི་རྒྱལ་སྟོན་དུས་ཆེན་དང་བསྟུན་ནས་བོད་མི་གྲངས་73གྱིས་རྒྱ་ནག་གིས་བོད་ནང་དྲག་གནོན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་མཁན་རྣམས་ནས་བཞུགས་སྒར་རྡ་རམ་ས་ལ་དང་ལྡི་ལི་བསམ་ཡས་གླིང་དང་རོ་ཧི་ནི་དང་དེ་བཞིན་སྤོན་ཊ་དང་ཧར་བུ་པུར། གཞན་ཡང་ཌལ་ཧོ་སི་དང་པུར་ཝ་ལ་བཅས་ཀྱི་བོད་ཀྱི་གཞོན་ནུའི་ཡན་ལག་ས་གནས་ཁག་ནས་ཡིན་པ་དང་། མགོན་པོ་དོན་གྲུབ་ལགས་ཀྱིས་མུ་མཐུད་གསུང་ཡ་ལ་བོད་དོན་བདེན་མཐའ་མ་གསལ་བར་བོད་མི་ཚང་མས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་འགན་འཁུར་གྱིས་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་གི་འདུག། དེ་མིན་ད་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གཏན་འབེབས་ཀྱི་ལས་འགུལ་གཞིར་བཞག་གི་ཐོག་ནས་རྒྱལ་ས་ལྡི་ལི་ནང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ལྟར། རྒྱ་གར་གྱིས་གཙོས་པའི་འཛམ་གླིང་ས་ཁུལ་ཁག་གི་ནང་བོད་ཀྱི་གཞོན་ནུའི་ཡན་ལག་ས་གནས་ཁག་ཏུ་ལས་འགུལ་ཆེ་ཆུང་ལ་མ་ལྟོས་པར་ཉིན་རྒྱ་དུས་གཅིག་ཏུ་ལས་འགུལ་སྤེལ་ཡོད་པ་མགོན་པོ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་ཧྲིལ་བོ་73འཁོར་བའི་རྒྱལ་སྟོན་དུས་ཆེན་གྱི་ཉིན་བཞུགས་སྒར་དུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལོ་རེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པ་གི་རྒྱལ་སྟོན་གྱི་ཉིན་མོ་དེ། སྤྱི་ཟླ་10པ་གི་ཚེས་པ་1ཉིན་མོར་རྒྱ་ནག་གཞུང་གིས་གཏན་འཁེལ་སྲུང་བརྩི་བྱེད་སྲོལ་ཡོད་པ་བཞིན། འདི་ལོར་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་ཧྲིལ་བོ་73འཁོར་བ་གི་རྒྱལ་སྟོན་གྱི་ཉིན་མོ་དང་སྐབས་བསྟུན། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པར་ངོས་ལེན་མེད་པ་དང་། ནད་ཡམས་གཙང་སེལ་གྱི་སྲིད་ཇུས་སོགས་བོད་མི་རྩ་མེད་བཟོ་ཐབས་ཀྱི་ཛ་དྲག་གནས་སྟངས་འགྲོ་བཞིན་པར་ངོ་རྒོལ་མཚོན་པར། བཞུགས་སྒར་དུ་སྤྱི་ཟླ་10པ་གི་ཚེས་པ་1ཉིན་གྱི་དགོང་དྲོར། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ནས་བཀོད་སྒྲིག་གནང་སྟེ། བཞུགས་སྒར་ཁྲོམ་གཞུང་དུ་ཤོག་བྱང་བཟུང་ནས་ངོ་རྒོལ་ལས་འགུལ་ཟིག་གནང་ཡོད་ཅིང་། སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ནས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ནད་ཡམས་གཙང་སེལ་གྱི་ལས་འགུལ་ནི། བོད་མི་རྩ་མེད་ཀྱི་ཆ་ཤས་ཟིག་ལ་ངོས་འཛིན་གནང་གི་ཡོད་ཅེས་གསལ་སྟོན་གནང་གི་འདུག། རྒྱ་ནག་དམར་གཞུང་གིས་བོད་ནང་ལ་ཨ་ནི་ནད་ཡམས་གཙང་སེལ་གྱི་སྲིད་ཇུས་ཅིག་ཡིན་ཟེར་ནས་ཨ་ནི་ད་འདུག་སེ་བྱས་ནས་ལས་འགུལ་ཅིག་ཁོ་རང་ཚོ་གིས་གནང་བསྡད་ཡོད་རེད་བ། ད་འདི་ང་ཚོའི་བོད་ཀྱི་བོད་མི་རྩ་མེད་བཟོ་ཡས་ཀྱི་འདི་འདྲས་ཀྱི་འཆར་གཞི་ཅིག་ལ་ང་ཚོ་ངོས་འཛིན་གྱི་ཡོད་རེད་བ། དཔེར་ན་ཆ་བཞག་ན་རེད་བ། ད་བོད་མི་ཚང་མ་མཉམ་དུ་ས་ཆ་ག་བ་ག་ས་ནས་ཚུར་བསྡུ་རུབ་བྱེད་བྱས་ནས་ཁང་པ་གཅིག་ནང་ལ་བཀག་ཉར་བྱེད་བྱས་ནས་འདི་ལ་སྨན་བཅོས་ཡིན་ཟེར་ནས་ཅིག་གས་སྒོ་ཅིག་མེད་པ་བྱས་ནས་མཐུན་འགྱུར་བཅས་མེད་པའི་ཐོག་ནས། ད་ཐ་ན་ཉལ་ས་དང་ཟ་ས་འདི་འདྲའི་འཐུང་ས་ཡན་ཆད་ནས་མེད་པ་གསང་སྤྱོད་མཉམ་དུ་བྱས། ད་འདི་འདྲ་བྱེད་དུས་སྒང་ལ་དཔེ་མི་སྲིད་ཀྱི་ཨ་ཆད་འུ་ཐུག་ཅིག་སྒང་ལ་གནས་བསྡད་ཤག་ར། དེ་ལས་སོ་སོ་སོ་གི་ཚོ་ནང་ལ་བཞག་པ་ཡིན་ན་རྩམ་པ་ཅིག་དང་ཆུ་ཅིག་ཡིན་ན་ཟ་ཡ་རག་གི་རེད་བ། གཞན་ཡང་ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས། འཛམ་གླིང་གི་སྣེ་ཁྲིད་རྒྱལ་ཁབ་ཚོས་བོད་ནང་གི་བོད་མི་ཚོ་མགྱོགས་མྱུར་སྲུང་སྐྱོབ་གནང་དགོས་པ་རེད་མ་གཏོགས། བོད་མི་མང་བོ་འུ་ཐུག་ནས་རང་སྲོག་གཅོད་མཁན་མང་དུ་ཡོང་བཞིན་པ་སོགས་འབོད་སྐུལ་གནང་གི་འདུག། རྩ་བའི་གནང་གི་ཡོད་ཀྱི་རེད་རེད་བ། ཡིན་ནའི་གང་མགྱོགས་མགྱོགས་གནང་རོགས་བྱེད་ལབ་ཡས་དེ་ཞུ་ཡ་ཡིན་རེད་བ། གང་མགྱོགས་མགྱོགས་གནང་རོགས་བྱེད། བས་ཨ་ཆད་འུ་ཐུག་སྒང་ལ་བོད་མི་མང་པོ་ཅིག་ཚེ་སྲོག་ལ་རྩེད་མོ་རྩེ་གི་འདུག། ད་ག་ནང་བཞིན་གྱི་བོད་མི་ཡིན་པ་ཡིན་ན་ཨ་ཆད་འུ་ཐུག་གི་ཨ་ནི་རང་སྲོག་བཅད་མཁན་མང་པོ་ཅིག་ད་གྲངས་ཀ་ད་མ་སོང་ན་ཐོན་ཡོང་གི་འདུག། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ནས། རྒྱ་ནག་གཞུང་གིས་ཉི་མ་འདི་སྐྱིད་པའི་ཉི་མ་ཟིག་ཏུ་སྲུང་བརྩི་བྱེད་བཞིན་པ་ཡིན་ན་ཡང་། ཕྱོགས་གཞན་ཟིག་ནས་འཛམ་གླིང་ལས་འགུལ་གྱི་ཉིན་མོ་ལ་སྲུང་བརྩི་དང་ལས་འགུལ་སྣ་མང་སྤེལ་བཞིན་པ་གི་ཉི་མ་ཟིག་ཡིན་པས། ང་ཚོས་རྒྱ་ནག་གཞུང་གིས་བོད་ལ་འཛིན་པ་གི་སྲིད་བྱུས་དང་། རྒྱ་ནག་གིས་བོད་དབང་སྒྱུར་ལ་མོས་མཐུན་མེད་པར། གཞིས་ལུས་བོད་མི་ཚོར་རྒྱབ་སྐྱོར་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་མི་ཚོ་གིས་རེད། དེ་ག་ནང་བཞིན་གྱི་བོད་ཕྱི་ལ་ཡོད་པའི་བོད་མི་ཚོ་གིས་རྒྱ་ནག་གིས་བོད་ལ་ཡ་འཛིན་པའི་སྲིད་བྱུས་རེད། དེ་ག་ནང་བཞིན་རྒྱ་ནག་གིས་བོད་ལ་ཡ་ལོ་70་དོན་གྲངས་རིང་ལ་ཡ་ཅིག་ད་ག་ལབ་དགོས་རེད། འཛིན་བཟུང་བྱས་པ་འདི་ང་རང་ཚོ་གིས་མོས་མཐུན་ད་ལྟ་བར་དུ་མོས་མཐུན་མེད་ལ་ཡ། ཨ་ནི་ང་རང་ཚོ་གི་གཞིས་བཞུགས་བོད་མི་ཚོ་ལ་ཡ་མུ་མཐུད་བྱས་བྱས་ནས་ཨ་ནི་སེམས་ཚོར་དང་རྒྱབ་སྐྱོར་ཡོད་ཞེས་བྱས་ཞུ་ཡ་དེ་ཡིན། མའོ་ཙེ་ཏུང་གིས་འགོ་ཁྲིད་པ་གི་རྒྱ་ནག་དམར་ཤོག་ཚོགས་པ་དང་ཅང་ཅེ་ཧྲི་གིས་འགོ་ཁྲིད་པ་གི་གོ་མིན་ཏང་ཚོགས་པ་གཉིས་ཀ་གི་བར། ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ཆབ་སྲིད་འཐབ་རྩོད་ཀྱིས་དམག་འཁྲུག་བྱས་མཐར། རྒྱ་ནག་དམར་ཤོག་ཚོགས་པ་ལ་རྒྱལ་ཁ་ཐོབ་སྟེ་སྤྱི་ལོ་1949་ལོ་གི་ཟླ་བ་10་པ་གི་ཚེས་པ་1་ཉིན་མོར། རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསར་བཙུགས་ཀྱི་ཉིན་མོར་གཏན་འཁེལ་གྱིས། ལོ་རེ་བཞིན་ཉི་མ་དེ་རྒྱལ་སྟོན་དུས་ཆེན་དུ་སྲུང་བརྩི་གནང་གི་ཡོད་ན་ཡང་། རྒྱ་ནག་དམར་ཤོག་གཞུང་གིས་སྤྱི་ལོ་1950་ལོ་ནས་བོད་ནང་དངོས་སུ་བཙན་འཛུལ་བྱས་ཏེ། སྤྱི་ལོ་1959་གི་ལོར་གོང་ས་མཆོག་དང་བཀའ་ཤག་ལྷན་རྒྱས་ཀྱིས། བོད་གཞུང་གི་གནད་ཡོད་མི་སྣ་དང་བོད་མི་འབུམ་གཅིག་ལ་ཉེ་བ་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་གྱུར་ཡོད་པས། བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་མུ་མཐུད་དུ་གྱེན་ལངས་ངོ་རྒོལ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་73་འཁོར་བའི་དུས་དྲན་གྱི་ཉིན་མོར། སྒང་ཏོག་ནང་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། तिब्बत की आजादी, भारत की सुरक्षा। क्या चाहिए? आजादी चाहिए। आजादी चाहिए। आजादी चाहिए। དེ་ཡང་སྒང་ཏོག་བོད་མིའི་ཆོལ་ཁ་གསུམ་ཚོགས་ཁང་ནས་འགོ་འཛུགས་ཀྱིས་སྒང་ཏོག་རྒྱལ་སའི་གཞུང་ལམ་བརྒྱུད་ཁུལ་དེའི་ནང་གི་མི་ཚོགས་མང་པོ་འཛོམས་སའི་ཁྲོམ་ར་ཨེམ་ཇི་མཱརག་བར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ནང་བཙན་འཛུལ་དང་དྲག་གནོན། དེ་བཞིན་ཆེས་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་ལག་ཏུ་བོད་ཀྱི་རྒྱལ་དར་དང་སྟོད་གོས་དང་དཔུང་པར་སྒྲོག་ཐག་ནག་པོ་གྱོན་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། འདས་པའི་ལོ་73་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ། ཨ་ནི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པ། ཨ་ནི་འདི་དེ་བཞིན་གྱི་ཨ་ནི་ཅིག་གི་སྔོན་མ་ཁོ་རང་ཚོ་རང་གི་ཨ་ནི་རྒྱ་ནག་གི་སོ་སོའི་གི་སློབ་ཕྲུག་དེ་ཚོ་ལ་1989་ལོ་ལ་ཊེ་ནན་མེན་སི་ཀོ་ཝེར་ལ་ཨ་ནི་འདི་ཅིག་ཕྲུ་གུ་མང་པོ་ཅིག་དམར་གསོད་བཏང་བ་དང་། ཨ་ནི་འདི་མཉམ་དུ་ཨ་ནི་ཅིག་ཡུ་གུར་དེ་ཚོ་མང་པོ་ཞེ་པོ་ཅིག་ལ་ཨ་ནི་དེ་དྲག་སྤྱོད་བྱས་པ་འདིའི་གི་ཐོག་ལ་ཨ་ནི་ང་ཚོ་གི་ཁོ་རང་ཚོ་གི་འདས་པའི་ལོ་73་ནང་ལོགས་ལ་ཡ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། འདི་མ་ཡིན་པ་ཨ་ནི་ཏོག་དབྱིབས་ནད་ཡམས་འདི་གས་ཚང་མ་ཨ་ནི་འདས་པའི་ལོ་73་ནང་ལོགས་ཁོ་རང་ཚོ་གི་བྱས་ཙང་ཨ་ནི་འདིའི་ཐོག་ལ་ང་ཚོ་གི་ཁོ་རང་ཚོ་གི་འདི་ལ་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་གྱི་ཡོད་རེད། དེ་བཞིན་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨེལ་པི་ཤར་མ་ལགས་ཀྱིས། जब कोविड corona virus spread हुआ, तब हमें लोगों, हमें सब ཏོག་དབྱིབས་ནད་ཡམས་འཛམ་གླིང་ནང་ཁྱབ་གདལ་འགྲོ་བཞིན་པའི་སྐབས། ང་ཚོས་ཤེས་རྟོགས་བྱུང་བའི་ནང་། རྒྱ་ནག་གིས་ཏོག་དབྱིབས་ནད་ཡམས་བརྒྱུད་རྒྱལ་སྤྱིའི་ལྡོག་ཕྱོགས་སུ་དམག་འཐབ་ཞིག་གྲ་སྒྲིག་བྱེད་བཞིན་ཡོད་པ་དང་། ནད་ཡམས་དེའི་རྐྱེན་པས་འཛམ་གླིང་ནང་མི་ས་ཡ་མང་པོའི་ཚེ་སྲོག་ཤོར་ཡོད་པ་མ་ཟད། མང་ཚོགས་ཀྱི་འཚོ་བ་ལ་ཡང་དོ་ཕོག་ཤུགས་ཆེ་ཐེབས་ཡོད་པས། དེའི་འགན་འཁྲི་ཡོངས་རྫོགས་རྒྱ་ནག་གཞུང་ལ་ཐུག་ཡོད་དུས། ད་རེས་རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་མཚོན་ཆེད་ང་ཚོས་ལས་འགུལ་དེ་སྤེལ་བ་ཡིན་ཞེས་གསུང་གི་འདུག་ཡང་ད་ལྟའི་ཆར་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་འགོག་ཐབས་ལ་ཁ་གཡར་ཏེ། བོད་ནང་བོད་མི་ཚོ་ལ་ཆེས་གདུག་རྩུབ་ཅན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པ་ལ་ངོ་རྒོལ་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ད་རིང་སྒང་ཏོག་ཁུལ་གྱི་བོད་པའི་ཟ་ཁང་དང་ཚོང་ཁང་ཆ་ཚང་སྒོ་བརྒྱབ་ཡོད་པ་རེད་འདུག་ཡང་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་བསོད་ནམས་རྒྱལ་མཚན་ལགས་ནས། ཁོང་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དོན་གཙོ་བོ་ནི་རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་ཞུ་ཆེད་དུ་ཡིན་པ་གསུང་གི་འདུག་བོད་ནང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བོད་མི་མང་པོ་ཅིག་ཨ་ནི་ཏོག་དབྱིབས་ནད་གཞི་གི་བཙན་དབང་གི་ཐོག་ནས་ཕར་སྨན་ཁང་ལ་བཅུག་པ་བྱས། ཟ་ཡག་འཐུང་ཡག་ལ་དངོས་གནས་ད་ཕག་ཏོ་བས་སྡུག་ཙམ་ཅིག་ཕར་སྤྲད། དེ་འདྲས་ཅིག་བཙན་དབང་བཏང་གི་ཡོད་རེད། སོང་ཙང་དེ་ལ་ཡ་ད་ང་ཚོས་ངོ་རྒོལ་གྱི་མཚོན་དོན་ཨ་ནི་དཔྲལ་ཀོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། རས་ནག་པོ་བཏགས་ཡག་ཁ་ཤས་ཀྱིས་དཔུང་རྟགས་ནག་པོ་བཏགས་ཡག་ཨ་ནི་གོས་ནག་པོ་གོན་དགོས་ཡག་རྒྱུ་མཚན་འདི་དེ་ཡིན་ཅེས་ཞུ་ཡ་ཡིན། ད་རེས་ང་དེ་མཉམ་ཞུགས་བྱེད་ཡ་ཏིག་ཏིག་དེ་ག་རེ་ཟེར་ན། རྒྱ་མི་གི་ཁོ་ཚོའི་Foundation Day དེ་འཁེལ་གྱི་ཡོད་རེད། ལོ་ཕལ་ཆེར་73འགྲོ་གི་ཡོད་རེད། དེ་ལ་ངོ་རྒོལ་རྩེ་གཅིག་ཏུ་ཡོད་བསམ་པའི་ཨ་ནི་ང་མཉམ་ཞུགས་བྱེད་ཡ་རྒྱུ་མཚན་གཙོ་བོ་དེ་འདི་ཡིན་ཞུ་ཡ་ཡིན། བོད་ནང་ལ་དཀའ་ངལ་ཞེ་པོ་ཅིག་ད་མྱངས་བསྡད་ཡོད་རེད། ད་ལྟ་ཀོ་བིད་ཀྱི་མིང་ལ་ཁོ་ཚོས་དཀའ་ངལ་སྤྲད་ཀྱི་ཡོད་རེད། དེ་ནང་བཞིན་ཨ་ནི་ཁོ་ཚོས་ཀྱི་illegal ཁོ་ཚོས་DNA ཁོ་ཚོས་ཀྱི་འདི་འདྲའི་ཁ་ས་ཁྲག་འདི་ཚོ་བཙགས་བྱས་སྤུ་གུ་ལོ་5ནས་བྱས་འདི་འདྲ་བྱས་བྱས་དེ་ལ་ང་ཚོས་དཔེ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ནས་ཨ་ནི་དེ་རིང་ང་མཉམ་ཞུགས་མ་བྱེད་ཀ་མེད་རོགས་ཅིག་ཆགས་སོང་ཞུ་ཡ་ཡིན། འབྲས་ལྗོངས་མངའ་སྡེ་དེ་བཞིན་རྒྱ་གར་དང་བོད་བར་གྱི་ས་མཚམས་ས་ཁུལ་གལ་ཆེ་ཞིག་ཆགས་ཀྱི་ཡོད་སྟབས། ཁུལ་དེའི་ནང་གནས་སྡོད་མི་རིགས་སུ་འདྲ་ཞིག་ལའང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་སྤེལ་རྒྱུར་ཆོག་མཆན་གནང་གི་མེད་པ་དང་། ད་ལྟའི་ཆར་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་རྩོད་རྙོག་རྐྱེན་པས་ཕྱོགས་གཉིས་བར་གྱི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་དང་། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་གྱི་རྣམ་པ་འདོན་ཆེད། ད་རེས་བོད་མི་ཚོ་ལ་རྒྱལ་སའི་ནང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་རྒྱུར་ཆོག་མཆན་གནང་པ་དང་ཆབས་ཅིག་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝའི་ཊི་ལེབ་ཅ་མཆོག་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཟླ་10པའི་ཚེས་1ཉིན་ཏེ་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་མོ་དང་བསྟུན། ཁེ་ན་ཌའི་རྒྱ་ནག་གཞུང་གི་ཚོང་འབྲེལ་དོན་གཅོད་ལས་ཁུངས་མདུན་དུ་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྐད་འབོད་ལས་འགུལ་ནང་ལྷན་ཞུགས་གནང་མཁན་ཚོགས་པ་ཁག་12ཡུ་གུར་དང་རྒྱ་ནག་གཞུང་བཙུགས་ནས་ལོ་ངོ་73འཁོར་བའི་དུས་ཚོད་དང་སྟབས་བསྟུན་ནས་གྲངས་ཉུང་མི་རིགས་མང་པོ་ཞིག་མཉམ་ཞུགས་ཀྱིས་རྒྱ་གཞུང་གི་དོན་གཅོད་ལས་ཁུངས་མདུན་ནས་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་མདུན་བར་ཞི་བའི་གོམ་བགྲོད་གནང་བཞིན་ཡོད་པ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་གསུངས་བྱུང་། ཡ་གཅིག་མ་གཅིག་ཚོགས་པ་12ཡོད། འོ་འདི་ཅིག་ཞུ་ཡ་ཡིན། དེ་མིན་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ནའོ་ལགས་ནས། We must never cease. རྒྱ་གཞུང་གི་སྟོབས་ཤུགས་ཆེན་པོ་ཡོད་མིན་ལ་མ་ལྟོས་པར་མཉམ་རུབ་ཀྱི་ལས་འགུལ་འདི་ལྟ་བུར་བརྡ་ལན་ཤུགས་ཆེན་པོ་སྤྲད་ཡོད་སྐོར་དང་། མུ་མཐུད་ལས་འགུལ་དེ་རིགས་སྤེལ་ནས་ས་གནས་མི་མང་རྣམས་ལ་གོ་རྟོགས་སྤེལ་རྒྱུ་གལ་ཆེ་བ་སོང་ཙང་། སེམས་ཤུགས་མ་ཆག་པར་གནས་ཐུབ་ཚེ་ནམ་ཞིག་རྒྱ་ནག་དམར་ཤོག་སྦོ་ལུག་རྒྱུ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ད་དུང་མཉམ་རུབ་ཀྱི་ལས་འགུལ་དེ་བརྒྱུད་ནས་རྒྱ་ནག་དམར་ཤོག་བཙུགས་པ་ནས་བཟུང་མི་རིགས་མང་པོ་ཞིག་གི་རང་དབང་དང་ཚེ་སྲོག་འཕྲོག་དང་འཕྲོག་བཞིན་པར་ངོ་རྒོལ་དང་། ཁེ་ན་ཌའི་གཞུང་དང་རྒྱལ་སྤྱིའི་ཁྱོན་ཡོངས་ལ་རྒྱབ་སྐྱོར་གནང་དགོས་པའི་རེ་འབོད་དང་། ཕྱོགས་ཡོངས་ནས་ལས་འགུལ་གང་ལེགས་བྱུང་བ་ས་གནས་གཞོན་ནུ་ཚོགས་གཞོན་ཉི་མ་ལྷ་མོ་ལགས་ནས་གསུངས་བྱུང་། དེ་འདྲའི་ཚོགས་པ་མཉམ་དུ་ལ་ནི་རྒྱ་ནག་འོག་ལ་ཉམས་བསྡད་མཁན་གྱི་ད་ལྟ་ཨ་ནི་ལུང་པ་མང་པོ་འདི་ཚོ་གི་མཉམ་དུ་ལ་ནི་མཉམ་ཞུགས་གནང་ཐུབ་ཡ་དང་ནི་ཚོགས་པ་ཚོ་གི་དེ་འདྲའི་ཞིག་གོ་སྒྲིག་བྱེད་ཐུབ་ན་ང་ཚོ་གི་འཛམ་གླིང་ལ་ནི་བརྡ་ལན་ཆེན་པོ་ཞིག་སྟེར་ཡ་གི་ང་རའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། རྒྱ་མིའི་དམག་མི་མེ་མདའ་བརྒྱབ་བྱས་ཨ་ནི་མི་མང་པོ་བསད་བྲོས་བྱོལ་ཡོང་དགོས་རྒྱུ་མཚན་འདི་ལ་ཐུག་རེད། ཨ་ནི་ང་དེ་རིང་ངོ་རྒོལ་བྱེད་དགོས་རྒྱུ་མཚན་འདི་ཡིན་ཞུ་ཡ་ཡིན། བོད་ནང་རྒྱ་ནག་གཞུང་གི་བཙོན་དུ་དཀའ་སྡུག་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱ་ནག་གི་དབང་བསྒྱུར་འོག་ཏུ་བོད་མི་ཚོའི་ཡ་ང་བའི་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་པ་རེད། དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་ཐེངས་51པ་འཚོགས་བཞིན་པ་ལྟར། ཕྱི་ཟླ་9པའི་ཚེས་30ཉིན་ཟུར་དུ་གོ་སྒྲིག་བྱས་པའི་ལྷན་ཚོགས་ཤིག་གི་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་གི་ཡ་ང་བའི་གནས་སྟངས་ངོ་སྤྲོད་གནང་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ཟིན་ཚོགས་དེ་དང་གཙོ་བོ་བོད་ནང་གི་གནས་སྟངས་དེ་ནས་ཅིག་ཤེས་ཡོན་པ་དེ་རྩ་མེད་གཏོང་གོ་ནོ་དང་རིག་གཞུང་རྩ་མེད་གཏོང་གོ་ནོ། དེ་ནས་ད་ཅིག་ཁ་སང་དེ་རིང་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་པོ་ཟིག་འདི་ནས་ད་ཅིག་ནད་ཀྱི་ད་ཐོག་ནད་དུག་གི་མནར་གོ་ནི་ཁ་རྒྱ་ནག་གཞུང་གི་མནར་གཅོད་གཏོང་གོ་ནོ། འོ་དེ་དེ་ཚོ་གི་སྟེང་ནས་ད་ཅིག་བོད་ནང་གི་གནས་སྟངས་ཅིག་དེ་ནས་ཆབ་སྲིད་བཙོན་མ་གི་གནས་སྟངས་སྐོར་དེ་ཚོ་ཚང་མ་གི་སྟེང་ནས་འོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟིན་ཚོགས་ཀྱི་སྟེང་དེ་ནས་སྐད་ཆ་མདོར་བསྡུས་ཤིག་བཤད་ཡིན། ཟུར་དུ་འཚོགས་པའི་ལྷན་ཚོགས་དེའི་བརྗོད་གཞི་ནི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཞེས་པའི་སྐོར་ཡིན་པ་དང་། ལྷན་ཚོགས་དེའི་ཐོག་ལ་བོད་དང་ཞིན་ཅང་ནང་རྒྱ་ནག་གི་དབང་སྒྱུར་འོག་ཏུ་དཀའ་སྡུག་མྱོང་མཁན་གྱི་བོད་མི་དང་ཡུ་གུར་བས་སོ་སོའི་ལུས་ཐོག་ཏུ་མྱངས་པའི་དཀའ་སྡུག་རྣམས་ངོ་སྤྲོད་འགྲེལ་བཤད་གནང་ཡོད་པ་རེད། ཟུར་དུ་འཚོགས་པའི་ལྷན་ཚོགས་དེ་ནི་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས། འཇིགས་སྐུལ་མྱོང་མཁན་གྱི་མཉམ་འབྲེལ་ཚོགས་པ་ཞེས་པའི་ཚོགས་པ་བཅས་ཟུང་འབྲེལ་གྱིས་གོ་སྒྲིག་གནང་བའི་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་ཞིན་ཅང་གི་བཀག་ཉར་ཁང་དུ་དོ་དམ་འོག་དཀའ་སྡུག་མྱོང་མཁན་ཡུ་གུར་བ་གོ་པ་ཁར་ཇེ་ལེ་ལོ་བ་དང་གོ་པ་ཁར་ཧེ་དི་བ་ཇེ་བཅས་ནས་གཏམ་བཤད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ལ་དྭགས་སེམས་ཅན་ཤེས་ཡོན་རིག་གཞུང་ཚོགས་པས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐད་མཁས་དབང་དང་སློབ་ཕྲུག་གི་བགྲོ་གླེང་ཞིག་འཚོགས་ཡོད་པའི་ཐད་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2022ཕྱི་ཟླ་10པའི་ཚེས་1ཉིན་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་སེམས་བསྐྱེད་ཚོགས་པའི་གོ་སྒྲིག་འོག་ལ་དྭགས་ཀྱི་ཆོས་ཀྱི་བསྟི་གནས་ཁང་སུ་ལ་དྭགས་ནང་གི་ཆོས་ལུགས་ཁག་འདྲ་མིན་གྱི་སྐུ་ཚབ། ས་གནས་ཀྱི་མཁས་དབང་ཁག་དེ་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་ཡང་ཆབ་སྲིད་ཀྱི་མི་སྣ་ཁག་ཅིག་གི་བར་ཤེས་ཡོན་དང་བྱམས་པ་སྙིང་རྗེ། བྱང་ཆུབ་ཀྱི་སེམས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་ཀྱི་ཐོག་བགྲོ་གླེང་ཞིག་ཚོགས་པ་དང་། བགྲོ་གླེང་དེའི་ཐད་དམིགས་བསལ་བརྗོད་གཞི་ནི་ནང་སེམས་ཡར་རྒྱས་གཏོང་ཆེད་ཕྱི་ནང་མཐུན་སྒྲིལ་དགོས་པ་དང་ནང་ཆོས་དང་ཨི་སི་ལམ་སོགས་ཀྱི་ཐོག་བགྲོ་གླེང་གནང་སོང་། བགྲོ་གླེང་དེའི་སྐོར་སེམས་བསྐྱེད་ཚོགས་པའི་ཚོགས་གཙོ་མཁན་ཚུལ་ཁྲིམས་བཟང་པོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་དོན། ནང་སེམས་ཀྱི་ཡོན་ཏན་འདི་དགོས་ཡ་གལ་ཆེན་པོ་སོང་ཙང་ཨ་ནི་འདི་གི་ད་གཙོ་བོ་དམིགས་ཡུལ་འདྲ་བོ་བཟུང་ནས་ད་དེང་སང་གི་གཞོན་སྐྱེས་ཚོ་ལ་འདི་ཡོན་ཏན་འདི་མཐོང་དགོས་ཡ་དང་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་འདི་ཡང་ཨ་ནི་ད་ཕྱི་ནང་ཆ་ཚང་ང་ཚོ་འཛོམས་བྱས་ཅིག་འདིའི་ཐོག་ལ་འགྲོ་འདུག་འདྲ་བོ་ཅིག་བྱུང་ན་འདི་དགེ་མཚན་ཆེ་འདུག་བསམ་ནས་ང་ཚོ་འདི་གྲ་སྒྲིག་ཞུས་པ་ཡིན་ལགས། བགྲོ་གླེང་ཉིན་མོའི་སྐུ་མགྲོན་གཙོ་བོར་ལ་དྭགས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་གཙོས་པའི་སྐྱབས་རྗེ་ཆོས་སྐྱོང་དཔལ་དགའ་རིན་པོ་ཆེ་དང་གླིང་རིན་པོ་ཆེའི་ཡོངས་འཛིན་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས་དང་ཆབ་སྲིད་ཀྱི་མི་སྣ། ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་གཙོས་པའི་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་གཞོན་པ་སོགས་ཡོད་པ་དང་། སྐབས་དེར་སྐྱབས་རྗེ་ཆོས་སྐྱོང་དཔལ་དགའ་རིན་པོ་ཆེ་མཆོག་གིས་དམིགས་བསལ་གྱིས་སློབ་ཕྲུག་རྣམས་ལ་སྡུག་བསྲན་མི་དགོས་པའི་བཀའ་སློབ་ལམ་སྟོན་གནང་སོང་། འབྲུག་པད་མ་དཀར་པོ་སློབ་གྲྭའི་སློབ་ཕྲུག་འཇིགས་མེད་དབང་མོ་ལགས་ཀྱིས་བགྲོ་གླེང་དང་འབྲེལ། གསུང་བཤད་གནང་མཁན་མང་པོ་བྱུང་བའི་བརྒྱུད་ཤེས་ཡོན་གཅིག་པུ་མིན་པར་མིའི་མི་ཚེ་ནང་སྒྲིག་འཛུགས་ཡང་གལ་ཆེན་ཡིན་པ་ཚོར་བྱུང་། ཡང་ལ་དྭགས་མི་དམངས་སློབ་གྲྭའི་སློབ་ཕྲུག་རིན་ཆེན་གྲགས་པ་ལགས་ཀྱིས། དེ་རིང་སེམས་བསྐྱེད་ཚོགས་པའི་གོ་སྒྲིག་འོག་དམིགས་བསལ་གཞོན་སྐྱེས་རྣམས་ལམ་ངན་པ་ལ་མི་འགྲོ་བའི་རེ་བ་དུ་མཁས་དབང་མང་པོས་གཏམ་བཤད་གནང་བ་བདེན་པ་ང་ཚོར་སེམས་སྟོབས་སྐྱེ་ཡ་ཞིག་བྱུང་སོང་། སློབ་མ་བསོད་ནམས་དབང་མོ་ལགས་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭ་ནས་ཡིན་པ། བགྲོ་གླེང་འདི་འདྲ་བའི་བརྒྱུད་སློབ་ཕྲུག་གི་མི་ཚེའི་ནང་གནས་སྐབས་ཕན་པ་གཅིག་པུ་མ་ཡིན་པར་ཕུགས་སུ་ཕན་ཐོགས་རྒྱུ་ཡོད་པའི་སྐོར། ལི་ཌར་སུ་ཞིག་ཏུ་འདུག་ཡ་ལེ། དེ་ནས་ཁོ་རང་ངོས་ནས་བསམ་ཚུལ་གོ་གོ་ར་ཙ་ད་ར་ཀ་བའི་ཀ་ནས། དེ་རིང་བརྗོད་གཞི་འདྲ་མིན་ཐོག་གླེང་བ་དག་སློབ་ཕྲུག་སྒེར་གཅིག་གི་མི་ཚེ་ནང་ཤེས་རྒྱ་ཆེ་རུ་འགྲོ་བ་མ་ཟད་སྤྱི་ཚོགས་ནང་ཆོས་ལུགས་མཐུན་སྒྲིལ་ཡོང་ཕྱིར་སྐབས་བཟང་པོ་ཞིག་བྱུང་སོང་། སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ལམ་སྟོན་པ་ལ་དྭགས་ནང་པ་ཚོགས་འདུ་བུད་མེད་ཡན་ལག་གི་དབུ་སྐྱོང་ཟུར་པ་ཚེ་དབང་སྒྲོལ་མ་ལགས་ཀྱིས་བགྲོ་གླེང་འདི་འདྲ་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་གཅིག་ནི། འདི་ལོ་ལ་དྭགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་སེམས་བསྐྱེད་ཚོགས་པར་རྒྱལ་བ་རིན་པོ་ཆེ་མཆོག་ནས་བགྲོ་གླེང་འདི་འདྲ་གོ་སྒྲིག་བྱེད་དགོས་པའི་བཀའ་ཕེབས་ཡོད་འདུག་ཡང་ལ་དྭགས་ཡུལ་མི་ཚེ་རིང་རབ་བརྟན་ལགས་ཀྱིས་བགྲོ་གླེང་འདི་ད་ལྟའི་དུས་ལ་དམིགས་བསལ་དགོས་མཁོ་ཡོད་པའི་སྐོར། དེ་རིང་བགྲོ་གླེང་པོ་དེ་ནི་མ་འདི་མོ། དེ་རིང་བགྲོ་གླེང་འདི་ཧ་ཅང་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ཚང་མའི་སྔོན་ལ་ནང་ཆོས་གཅིག་པུ་མ་ཡིན་པར་མི་གཅིག་སེམས་བཟང་པོ་ག་འདྲ་བྱེད་དགོས་པ་ཡང་འཇིག་རྟེན་གྱི་མི་དང་ག་འདྲ་བསྟུན་དགོས་པའི་སྐོར་གླེང་སོང་། ཡང་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ལམ་སྟོན་པ་ཚེ་དབང་སྒྲོལ་མ་ལགས་ཀྱིས་ད་ལྟའི་དུས་སུ་ལ་དྭགས་ས་གནས་ལ་ཡར་རྒྱས་ཧ་ལས་པ་འགྲོ་བཞིན་པའི་སྐབས་ནང་སེམས་ཀྱི་བདེ་བ་དང་འཕྲོད་བསྟེན་སོགས་ཀྱི་ཐོག་ཉམས་ཆག་འགྲོ་བཞིན་ཡོད་དུས་བགྲོ་གླེང་འདི་འདྲ་ལ་དྭགས་ཀྱི་མ་འོངས་སོན་རྩ་རྣམས་ཀྱི་དགོས་མཁོ་ལ་གཟིགས་ནས་གོ་སྒྲིག་ཞུས་ཡིན་གསུངས་སོང་། ལ་དྭགས་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པས་དེ་སྔོན་ཏོག་དབྱིབས་ནད་ཡམས་ཐོག་མ་ཕེབས་པའི་དུས་ནས་མི་ཚོར་ནང་སེམས་ཀྱི་བདེ་བ་དེ་ག་ཚོད་གལ་ཆེན་ཡིན་པའི་དགོས་མཁོ་གཟིགས་ནས་ཚོགས་པ་བཙུགས་པ་ཞིག་རེད་འདུག་ལ། ཡང་དེ་དུས་ནས་དྲ་རྒྱའི་སྟེང་ནང་ཆོས་ཀྱི་འཛིན་གྲྭ་གཅིག་པུ་མིན་པར་ལ་དྭགས་ནང་ཡོད་པའི་ཆོས་ལུགས་འདྲ་མིན་ཡོད་པ་ཚང་འཛོམས་ཀྱིས་ཆོས་ལུགས་མཐུན་སྒྲིལ་གྱི་སྐོར་བགྲོ་གླེང་དང་ཉེ་ལམ་ཏོག་དབྱིབས་ནད་ཡམས་ཞི་བའི་དུས་ས་གནས་ཀྱི་མཁས་དབང་དང་རིན་པོ་ཆེ་ཁག་ལ་གསོལ་འདེབས་ཞུས་ནས་མི་མང་ལ་ཉིན་15འི་རིང་སྤྱོད་འཇུག་དང་ལྟུང་བཤགས་སོགས་ཀྱི་སྐོར་མི་མང་ལ་གསུང་ཆོས་དང་བཀའ་ཁྲིད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་གསུང་སྒྱུར་ཌོག་ཊར་བློ་བཟང་ཚེ་དབང་ལགས་ནས་སེམས་བསྐྱེད་ཚོགས་པའི་བརྒྱུད་བུད་ཟིན་པའི་ཉིན་15འི་རིང་མི་མང་ལ་སྤྱོད་འཇུག་བཀའ་ཁྲིད་གནང་བའི་བརྒྱུད་མི་མང་གི་ལྟ་ཕྱོགས་ལ། ལ་དྭགས་དེ་ཚོ་ལ་དད་པ་ནི་ཡོད་རེད། ཧ་གོ་གི་ཡོད་མ་རེད། དེ་ཧ་གོ་བཅུག་ནི་དེ་ནི་ཡག་པོ་རེད་བ། ལགས། སྙིང་རྗེ་ཁོང་ཚོ་དཔེ་དད་པ་ད་ཁོ་ཕ་མེས་ནས་བརྒྱུད་པའི་དད་པ་ཞེ་པོ་ཅིག་འདུག་ཨ། ད་གཞོན་གཞོན་མང་པོ་ཡོང་གི་འདུག་བུ། དེ་ཚོ་ལ་ཏོག་ཙམ་ཕ་གི་ད་དཔེ་བག་ཆགས་འདྲ་ཞིག་བཞག་ན་བག་ཆགས་འདྲ་ཞིག་ད་མ་གཏོགས་ང་ཚོའི་ཤེས་རིག་ནང་ལ་ཡོད་ཙང་ཡོང་གི་ཡོད་རེད་བ། དེ་ཡར་རྒྱས་འགྲོ་ཡ་ལ་ཕན་རྒྱུ་ཅིག་རེད་དེ། བགྲོ་གླེང་དེ་དེ་ཡག་འདུག་ཉིན་ཁ་ཤས་དེ་འདྲའི་གསུང་བཤད་གནང་དེ་ནས་དེ་མ་གཏོགས་རྒན་ཚུལ་ཁྲིམས་རྒྱ་མཚོ་དང་ཁོང་ཚོས་གཟའ་ཉི་མ་རྟག་པ་དེ་གནང་གི་ཡོད་རེད་བ། དེ་ད་ཕན་ཐོགས་ད་ཞེ་པོ་ཅིག་རེད། མི་དེ་ཚོ་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད་ད། ལ་དྭགས་ས་གནས་སུ་ནང་ཆོས་བཀའ་ཁྲིད་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས་རིག་འཚོ་བ་ཚུལ་ཁྲིམས་རྒྱ་མཚོ་ལགས་ནས་ཨ་ཏི་ཤའི་ཆོས་ཚོགས་བརྒྱུད་ལ་དྭགས་ཡུལ་མི་རྣམས་ལ་རང་གི་ཡུལ་སྐད་ཐོག་ནས་རེས་གཟའ་ཉི་མ་རིམ་བཞིན་ནང་ཆོས་བཀའ་ཁྲིད་གནང་གི་འདུག་པས་རྒན་ལགས་ཀྱིས་མི་སྐྱ་ཚོར་འདི་འདྲའི་ནང་ཆོས་བཀའ་ཁྲིད་གནང་རྒྱུ་དང་བགྲོ་གླེང་སོགས་ཚོགས་པའི་གལ་གནད་ཐོག་དངོས་གནས་བྱས་ན་ཆོས་དེ་ཁོ་རང་ང་ཚོ་དཔེ་ཡག་པོ་ཅིག་རྒྱུན་མཐུད་ཅིག་ཁྲིད་དགོས་འདུག་བ། ཁྲིད་དེ་ཡི་ལས་སླ་པོ་བྱས། བར་དུ་བར་དུ་དེ་ནས་ང་ཚོ་བགྲོ་གླེང་འདྲ་པོ་བྱས་ན་ཡག་པོ་འདུག་སློབ་སྦྱོང་མེད་པ་བྱས་བགྲོ་གླེང་བྱས་ན་བགྲོ་གླེང་ཤེར་བྱས་ཟེར་མཁན་ཡོད་མ་རེད་བ། རེད་རེད་རེད། དང་པོ་ཁོ་རང་ཅིག་སློབ་ཚན་འདྲ་པོ་ཡག་པོ་ཅིག་ཧ་གོ་ན་གོ་བ་འདྲ་པོ་ཆ་ཚང་ཆགས་ན་ཨེ་ནས་བགྲོ་གླེང་བྱས་ན་བགྲོ་གླེང་བྱས་ཡོད་རེད་བ། གཞི་མེད་པར་བགྲོ་གླེང་ག་འདྲ་བྱེད་པ་རེད། གླིང་རིན་པོ་ཆེའི་ཡོངས་འཛིན་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས་ཀྱིས་བགྲོ་གླེང་འདི་འདྲ་བ་སྤྱི་ཚོགས་ནང་མང་དུ་སྤེལ་དགོས་པའི་གལ་གནད་དུ་འདི་ག་རླུང་འཕྲིན་ཁང་ལ། ཆོས་ལུགས་རིས་མེད་ནང་པ་མུ་སི་ལིམ་ཁོ་ཚོ་ཤི་ཡ་དང་སུ་ནི་དེ་ནང་བཞིན་སློབ་ཕྲུག་ཡིན་ན་ཡང་ནང་པ་ཕྱི་པ་ཚང་མ་ཡོད་པ་བྱེད། དེ་ནང་བཞིན་མི་མང་ཡང་དོན་གཉེར་ཡོད་པ་དེ་འདྲས་ཡོད་པ་བྱེད། ཡིན་ནའི་ཚང་མ་གིས་ད་ཆོས་ཀྱི་གནས་སྟངས་དེ་ཧ་གོ་ནས་སོ་སོ་སོའི་ཆོས་བརྒྱུད་ཉམས་ལེན་བྱེད་དགོས་ཡ་དང་། ཡིན་ནའི་ཆོས་ལུགས་གཞན་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཧ་གོ་བ་ཡིན་ན་ཆོས་ལུགས་ཚང་མ་ལ་གུས་ཞབས་ཡོང་ཡ་དང་། དེ་འདྲས་ཅིག་བྱུང་ན་ནི་ལ་དྭགས་ལུང་པ་རང་ལ་ཞི་བདེ་ཡོང་ཡ་དང་བརྒྱུད་ནས་འཛམ་བུ་གླིང་སྤྱི་ལ་ཞི་བདེ་ཞལ་འདེབས་སྒྲུབ་ཐུབ་ཡ་གི་དེ་འདྲས་ཅིག་འདུག་བསམ་ནས་ང་ཚོར་བ་འདྲ་བོ་དེ་འདྲས་བྱུང་སོང་། སྤྱིར་སེམས་བསྐྱེད་ཤེས་རིག་གཞུང་ཚོགས་པ་དང་གཞན་ཚོགས་པ་སྒེར་ཁག་འདྲ་མིན་ནས་ཆོས་ལུགས་མཐུན་སྒྲིལ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་སོགས་ཀྱི་འདུ་འཛོམས་བགྲོ་གླེང་སོགས་མང་པོ་གོ་སྒྲིག་ཞུ་གི་ཡོད་ན་ཡང་། དེ་ལས་སེམས་བསྐྱེད་ཚོགས་པའི་སློབ་གྲྭའི་སློབ་ཕྲུག་ཆབ་སྲིད་ཀྱི་མི་སྣ་ཆོས་ལུགས་ཁག་འདྲ་མིན་གྱི་སྐུ་ཚབ་དང་མཁས་དབང་མང་པོ་མཉམ་འཛོམས་གནང་བ་ནི་ལོ་རྒྱུས་ནང་ཐེངས་དང་པོ་རེད་འདུག་ལ། ཡང་ཕྱིན་ཆད་ཕུགས་སུ་ཡང་དེ་འདྲ་མང་དུ་ཡོང་གི་ཡོད་པ་གསུང་གི་འདུག་ཡང་སེམས་བསྐྱེད་ཚོགས་པའི་མི་མང་ལ་དྲ་ཐོག་ནས་བཀའ་ཁྲིད་གནང་གི་ཡོད་པ། ད་བར་དྲ་ཐོག་ནས་མི་5000་ལྷག་ལ་ནང་ཆོས་བཀའ་ཁྲིད་གནང་ཡོད་པ་གསུང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཡོ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ཡི་མི་ལན་གྲོང་ཁྱེར་ནང་ཡོ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་ཀྱིས་གྲོས་གཞི་ཁག་ལྔ་གི་ཐོག་བགྲོ་གླེང་གནང་འདུག་ཕྱི་ཟླ་10་པའི་ཚེས་1་དང་2་ཉིན་གཉིས་རིང་ཡོ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལོའི་ལོ་འཁོར་གྱི་ཚོགས་ཆེན་དེ་ཨི་ཊ་ལི་གི་མི་ལན་གྲོང་ཁྱེར་དུ་འཚོགས་ཡོད་པ་དང་། ཚོགས་འདུ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཆེད་དུ་ཕེབས་ནས། བོད་དོན་ཐོག་ནུབ་ཕྱོགས་རྒྱལ་ཁབ་ཚོའི་སྲིད་གཞུང་ཁག་གིས་རྒྱབ་སྐྱོར་གནང་བ་དེ་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཡིན་པར་བརྟེན་ནས། ད་བར་བོད་དོན་གསོན་པོར་གནས་ཐུབ་པ་བྱུང་ཡོད་པའི་སྐོར་དང་། མ་འོངས་བོད་ཀྱི་སོན་རྩ་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་། ད་ལྟའི་བོད་ནང་གི་གནས་སྟངས་སོགས་གོ་རྟོགས་སྤེལ་ཏེ། བོད་རིགས་གཞོན་སྐྱེས་རྣམས་བོད་ཀྱི་འཐབ་རྩོད་དང་ཐག་ཇེ་ཉེར་གཏོང་རྒྱུ་གལ་ཆེ་བ་ཡིན་པ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད། ཉིན་གཉིས་ཀྱི་ཚོགས་འདུའི་ཐོག་ཡོ་རོབ་ཁུལ་གྱི་ས་གནས་དགུ་ནས་ཚོགས་བཅར་བ་27་མཉམ་ཞུགས་ཀྱིས་གྲོས་གཞི་ཁག་ལྔ་གི་ཐོག་བགྲོ་གླེང་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་སུད་སི་སྐུ་ཚབ་དོན་གཅོད་ཁང་དང་། ཡོ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་རྣམ་པ། དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་། ཕ་རན་སིའི་འབྲེལ་མཐུད་པ། ཨི་ཊ་ལི་ཁུལ་གྱི་བོད་རིགས་བཅས་ནས་མཉམ་འབྲེལ་གྱི་ཐོག་གོ་སྒྲིག་བྱས་ཏེ། ཚེས་2་ཉིན་མཇུག་བསྒྲིལ་ཡོད་པ་རེད། ལྷན་རྒྱས་རྣམ་པ། ད་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།